བོར་ཤི་ཚ་ལ། ཕྱི་གི་ཅིག་འགྲོ་ར་ཕོན་ཁོ་རང་ལས་མི་འདུག་དཀོན་མཆོག་མཁྱེན། མ་གཞི་ནས་ཁོ་རང་ལབ་རྒྱུ་དྲང་པོ་རེད་འདུག་ཕྱི་རྒྱལ་ལ་འགྲོ་ནས་མི་གོང་ཆེན་པོ་ཆགས་ཀྱི་རེད། བོར་ཤི་ཆགས་ཀྱི་རེད་ལབ་རྒྱུ་དངོས་གནས་རེད་ཤག་ཁོ་རང་ཡང་ད་ཕར་འགྲོ་ཚར་ནས་ཕོན་ཅི་ཡང་ལེན་མི་འདུག་ཁ་པར་ཅི་ཡང་ལེན་མི་འདུག་མེ་སེ་ཇི་ག་འདྲས་ཡོད་དེ་བཞག་ད། ཨེ་ཀ་མ་ད་ཚ་མ་ཟེ། ག་རེ་ཚ་མ་ཟེ། ས་ཞོགས་ཀས་ཉིན་མོ་གཅིག་ཀྲུ་གཅིག་ཀྲུ་གཅིག་ཀྲུ་བཟོ་ཡ་མི་ཡོད་དེ་རེད་ཞུ་ཇོ་བོ་ཚོ་གང་ཞིག་འདི། དངོས་གནས་ཁོ་རང་ཆུང་དུས་ནས་ང་རང་སློབ་སྦྱོང་འདི་བྱས་ཡོད་ན་ར་འདི་གད་སྙིགས་ཟ་ཁང་བ་ལ་ལས་ཀ་བྱེད་འོ་ཁེ་མ་ར། འདི་ལུང་པ་འདི་ལ་འདི་སྐད་ཁ་ཁ་ཁ་ཞིག་སྦྱང་དགོས་འདུག་དཀའ་ལས་ཁག་ཁག་ཞིག་འདུག་སྐད་སྦྱང་བསྡད་ན་ནི། སྐད་སྦྱང་བསྡད་ན་ནི་ར། ང་ལ་པེ་ཤ་ཀུ་ལེ་རག་མ་རེད། ང་འདི་ཟླ་བ་གསུམ་འགྲོ་ས་ནང་ལ་སུ་གཅིག་ལ་ཕོན་བཏང་ཡ་རག་མི་འདུག་དེ་ལ་རོགས་པ་དེ་ཚོ་ལ་ཕོན་བཏང་ཡ་རག་མི་འདུག་ཁོ་ཚོ་ག་རེ་བསམ་འདོད་ན་སྙིང་རྗེ། ང་ལ་བོར་ཤོད་ཚོགས་ཤིག་རེད་བསམ་གྱི་ཡོད་གྱུར་ད། ཞོགས་ཀས་ནི་ཐ་ལི་ཡ་ཐ་ལི་ཁོ་རང་1500་བཀྲུས་ཚར་ཡིན་ང་། ད་ལྟ་ལས་འགྲོ་ད་ཡང་སྒོ་ནས། ང་རང་ཡང་རྒྱ་གར་ལ་སྐྱིད་པོ་ཞིག་བསྡད། ང་རང་རྒྱ་གར་ལ་སྐྱིད་པོ་ཞིག་ནས་ལས་ཀ་ཡག་པོ་ཞིག་རག་བསྡད་བསྡད་རེད་ད། དངོས་གནས་ཁོ་རང་ཕྱི་རྒྱལ་ཕྱི་རྒྱལ་ཕྱི་རྒྱལ་རོགས་པ་ཆ་ཚང་ཕྱི་རྒྱལ་འགྲོ་འགྲོ་ར། ང་དེ་སྐབས་བསམ་གྱི་ཡོད་ཁོ་རང་ཕྱི་རྒྱལ་ལ་ཡིན་འགྲོ་ད་བོར་ཤོད་ཚོགས་ལུགས་མཐོང་གི་ཡོད་ད། ཕོན་ཁྱོན་ནས་མ་བཏང་ཅིག་ཅིག་ཡོད་ར། རོགས་སྤུན་ཀྱག་ནང་ལོགས་ལ་འབྲེལ་བ་མ་བྱེད། སོ་སོ་དེ་ལས་ཀ་ཧ་གོ་གི་འདུག་ངོ་སྤྲོད་ཁོ་རང་ཕོན་བཏང་དུས་ཚོད་ཁོ་རག་མི་འདུག་ང་ལ། དེ་སྐད་འདི་སྐད་ཧ་གོ་མི་འདུག་སྐད་ཅིག་སྦྱང་དགོས་འདུག་ར། ལུང་པ་ཁ་ཁ་གི་སྐད་ཅིག་སྦྱང་དགོས་འདུག་ར། འབུམ་འདི་ག་མང་པོ་ཞིག་སྤྲད་དེ་ད་སླེབས་བསྡད་ལ་ད། ད་འབུམ་15་20་སྤྲད་དེ་དེ་སྣོད་བཀྲུ་འདུག་ར་ད། ངའི་ཨ་མ་གི་སྙིང་རྗེ་ད། ངའི་རྨོ་མོ་རྨོ་མོ་གི་ཨ་མ་ལ་སྤྲད་རྒྱུ་གཡུ། ཚང་མ་ངས་བཙོང་ར་ད། ཨ་མ་ལ་ཡང་སྐད་ཆ་ཡག་པོ་མ་བཤད་ནས་ང་དེ་ལས་ཤག་ད། ཕྱི་རྒྱལ་ཕྱི་རྒྱལ་ཕྱི་རྒྱལ། ཕྱི་རྒྱལ་མར་དུ་ད་ལྟོ་ད་ད། རྡོ་སྦི་རེད་རྡོ་སྦི། སྣོད་བཀྲུ་ག་རེད་སྣོད་བཀྲུ་ག་ཆུ། ངའི་བེ་བི་ག་རེ་བསམ་འདོད་འདྲ་མོ་ནས་ངའི་ཕ་ལ་ར་རྒྱབ་ལོགས་མིག་རྐྱང་རྐྱང་ཁ་བཏང་ར་བོར་ཤོད་ཚ་བོ་དེ་གཉིད་དུ་ལ་སྟ་ད་ང་རང་ད་ཟླ་བ་གསུམ་འགྲོ་ད་ཕོན་བཏང་ཡ་མ་རག་ནས། སྐད་ཆ་གཅིག་ལབ་དགོས། ཁྱེད་རང་ཚོ་ལ། ཕྱི་རྒྱལ་དེ་ལས་འདི་ར་ཞིག་སྐྱིད་པོ་དེ་འདྲ་མི་འདུག་ད་སོ་སོ་དེ་རོགས་པ་གྲོགས་པོ་ཆེན་པོ་དེ་འདྲ་དེ་ལ་འགྲོ་རེད་ཡ། ད་ལྟ་ཟླ་བ་གསུམ་འགྲོ་རེད་ཐུག་འཁོར་མ་སོང་ཁོང་ཚོ། གང་ཞིག་ག་བ་འདྲ་ཅིག་ལས་ཀ་ཅིག་སྣོད་བཀྲུ་དེ་ཁོ་ཡི་སྣོད་བཀྲུ་དེ་ཁོ་སྙིང་རྗེ་སློབ་སྦྱོང་ང་ཚོ་གཅིག་པར་འཛིན་གྲྭ་གོ་འཕེལ་ཡ་ཡ། ཕྱི་རྒྱལ་ཕྱི་རྒྱལ་ཕྱི་རྒྱལ་མ་ལབ་ལོ་དངོས་གནས་ཁོ་རང་། རྒྱ་གར་ལ་སོ་སོ་ག་བ་ཐོན་ནས་སྐྱིད་པོ་ཕྱིན་ཏེ་དངོས་གནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་འདི་འདྲའི་སྐྱིད་པོ་འདུག་ར། ཡིན་ན་ཕྱི་རྒྱལ་ལ་སློབ་སྦྱོང་ཡོད་ན་ད་ཡག་པོ་ཡོད་ས་རེད་དངོས་གནས། ད་ང་ཚོ་སློབ་སྦྱོང་ཡོད་མ་ར་ད་སྣོད་འགྲོ་འགྲོ་དངོས་གནས་ད་དེ་འདྲ་རེད། ཡིན་ནའི། རྒྱ་གར་ལིང་རང་ནི་རྫིག་པོ་ཞེ་པོ་ཅིག་སླེབས་ལོ། རེ་བན་མིག་ཤེལ་གྱོན་ར་ལེ་དར་ཇེ་ཀེཊ་ཅིག་གྱོན་ར་ནི་བལྟས་ལོ། ད་ལྟ་ང་ཟླ་བ་ཁ་ཤས་ཤིག་སྣོད་བཀྲུ་རེད་ཨ་ནི། ལོ་གསུམ་བཞི་ཞིག་སྣོད་བཀྲུ། ཡ་ཡ་ད་ང་སྣོད་བཀྲུ་རོ། དུས་ཚོད་མི་འདུག་སྐད་ཆ་བཤད་ལོང་མི་འདུག་མགྱོགས་སུ་བཅུག་ད་ཕ། སྦྱིན་བདག་མཐོང་སོང་ན་ཡང་ཌོ་ལར་སྐབས་གཅིག་ཉིན་ང་ཅིག་ཡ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 ག་པོ་བཀྲུས་ཨ། ཡ་ཡ།